མ་འདྲེས་ལ་འདྲེས་ཡང་ཤན་གྱིས་སུ་ཆོད་པ་བཅས་པའི་དྲུག་ནི། ཆང་ཡི་སྐབས་སུ་སྔར་བཤད་པ་དང་འདྲ་བ་ལས་བསགས་འདུག་ནང་འཇུག་གོས་ཀྱི་གཞི་ཡི་དངོས་པོ་དེ་ལ་དངོས་ཆོས་དྲུག་པོ་དེ། བྱ་བྱེད་ཆང་པོ་དང་འདྲ་བ་རེད། ད་མི་འདྲ་བ་ག་རེ་ཡོད་ཟེར་ན། ཚད་དང་ལྡན་པ་ལ་ཁྱད་པར་ཡོད་དེ་བསགས་འདུག་ཚད་དང་ལྡན་པ་ད་གིན་ང་ཚོ་ད་སི་བཏང་ཡིན་པ། ཆང་ཡི་སྐབས་སུ་ནི། ཆུང་ཚད་ཁྲུ་གང་ཡན་ཆད་ནི། འདི། ཆང་ཡི་སྐབས་སུ་ནི། ཆུང་ཚད་ག་ལ་སོང་། ཁྲུ་གང་ཡན་ཆད་ནི། ཡ་མཐའ་དཔག་ཏུ་མེད་པའོ། ནང་འཇུག་གི་སྐབས་སུ་ནི་ཆུང་ཚད་ཁྲུ་གང་ཡན་ཆད་ནི། ད་ཡ་མཐའ་ག་རེ་རེད་ཤག་འཁོར་གསུམ་ཁེགས་པ་མ་ལོངས་པ་ཅིག་དགོས་རེད་བསམ་སྟེ། ད་ད་སེ་བཏང་བ་ཞེས་སོང་སྟེ། ཆང་ཡི་སྐབས་སུ་ནི་ཆུང་ཚད་ཁྲུ་གང་ཡན་ཆད་ལ་འདྲི་བ་ཡིན་པ་དང་། ཧོ་ད་སེ་དེ་གཏོང་དེ་རེད་ཟེར། ཆུང་ཚད་ཁྲུ་གང་ཡན་ཆད་ལོངས་པ་དགོས་ཡིན་འདྲི་ན། ད་སེ་གར་བཏང་སོང་། ཁྲུ་གང་ཡན་ཆད་ཀྱི་འཁོར་གསུམ་མ་ཁེགས་ངེས་བརྗོད་རོགས་ཨ། འཁོར་གསུམ་ཁེགས་པ་ལབ་མི་འདུག་བ་ཟེར། ཆང་ཡི་སྐབས་སུ་ཆུང་ཚད་དང་གཅིག་པ་རེད་འདུག་ཟེར། ནང་འཇུག་གི་ལྟུང་བ་དང་བྱ་བྱེད་ཆང་པོ་གཉིས་ལ་ཡང་ཆུང་ཚད་གཅིག་པ་བྱེད། ཆང་ཡི་སྐབས་སུ་ནི་ཆུང་ཚད་ཁྲུ་གང་ཡན་ཆད་ནི། ཡ་མཐའ་དེ་ལ་ག་རེ་རེད་ཤག་དཔག་མེད། ནང་འཇུག་དེ་ལ་ཡ་མཐའ་དེ་ལ་འཁོར་གསུམ་ཁེགས་པ་མ་ལོངས་པ་ཅིག་དགོས་འདུག་ཆུང་ཚད་དེ་ལ་ཡང་ཁྲུ་གང་ཡན་ཆད་ལ་གཅིག་པ་བཞག་པ་ཡིན་པའི་ཕྱིར་ཚོགས་དྲུག་བཞག་སོང་ཟེར། དེ་ད་དེ་འོག་ལ་འདུག་ཨ། འདི་འཁོར་གསུམ་ཁེགས་པ་ལོངས་པ་ནི། བྱིན་གྱིས་མ་བརླབས་པར་བཞག་ན། ཆང་ལྟུང་དུ་འགྱུར་གྱི་ཟེར་ནས་དེ། གཞི་ཡི་དངོས་པོ་དེ་ལ་འཁོར་གསུམ་ཁེགས་པ་ལོངས་ཚར་མཁན་ཅིག་ཡིན་ན་ག་རེ་ཆགས་སོང་། བྱ་བྱེད་ཆང་པོ་གི་ལྟུང་བ་གཅོད་པའི་གཞི་ཡི་དངོས་པོ་ཆགས་འགྲོ་གི་རེད། དེ་ནང་འཇུག་ཏུ་མི་འགྱུར་རོ་ཟེར་འདུག་འོ་དེ། ཡ། བྱས་ཙང་དེ་ཡིན་དུས་བྱ་བྱེད་ཆང་པོ་གི་ལྟུང་བ་གཅོད་པའི་གཞི་ཡི་དངོས་པོ་དེ་ལ་ཆུང་ཚད་དེ་ལ་ག་རེ་ལབ་སོང་། ཁྲུ་གང་ཡན་ཆད་ཅིག་ཡོད། ཁྲུ་གང་ཡན་ཆད་དེ་ཡང་ལོངས་པ་ཡིན་པར་ཐལ། ཅེས་ཀྱི་ན་རེ་ང་འདི་ནས་བལྟས་ན་འགྲིག་གི་འདི། མདོ་རྩ་མཆན་འགྲེལ། འདི་རྩོད་པ་འདི་བར་ཁ་གསལ་པོ་འདི་ལ་བཟོ་བྱ་ཡོད་འདི། མདོ་རྩ་མཆན་འགྲེལ་འདི་ཀློག་ངས་ཀློག་གི་ཡིན་ད། འཁོར་གསུམ་ཁེགས་པའི་མཐའ་ཚད་ལའོ། དངོས་གནས་བྱས་ན་དེ་རེད་ད། བྱ་བྱེད་ཆང་པོ་གི་ལྟུང་བ་གཅོད་པའི་གཞི་ཡི་དངོས་པོ་དེ་ལ། མདོ་རྩ་བ་གི་ཚིག་ག་རེ་རེད། འཁོར་གསུམ་ཁེགས་པའི་མཐའ་ཡི་ཚད་ལའོ་ལབ་རེད་ད། བྱས་ཙང་། བྱ་བྱེད་ཆང་པོ་གི་ལྟུང་བ་གཅོད་པའི་གཞི་ཡི་དངོས་ཆོས་དེ་ལ་འཁོར་གསུམ་ཁེགས་པའི་མཐའ་ཡི་ཚད་ལའོ་ཟེར་ཏེ། ད་ང་ཚོས་ལབ་པ་ཆུང་ཚད་འཁོར་གསུམ་ཁེགས་པའི་མཐའ་ཡི་ཚད་ལ་བཞག་ཡོད་རེད། འདི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། ཞེས་སྔར་སྨྲས་ན། ཚད་དེ་བས་ཆུང་ན། ད་འཁོར་གསུམ་ཁེགས་པའི་མཐའ་ཚད་ལབ་པ་རེད་བ། ཨ་ནི་དེ་ལས་ཆུང་སོང་ན་ཁྲུ་གང་ཡན་ཆད་དེ་ལ་ཡ་བྱ་བྱེད་ཆང་པོའི་ལྟུང་བ་གཅོད་ཀྱི་མ་རེད་པས་ལབ་ན། ད་སེ་བཏང་ཡོད་དུས་དེ་བས་ཆུང་ན་བྱ་བྱེད་འདས་ཀྱང་ཆང་ཡི་སྤོང་བར་མི་འགྱུར་རོ་ཞེ་ན། རྩོད་པ་རྩོད་ཡ་སོང་། རྩོད་པ་རྩོད་དེ་ག་ད་ལན་ག་རེ་བརྒྱབ་པ་རེད་ཟེར་ན་བྱས་ན་ཁ་སྐོང་རེ་བ་མེད་ན། ཆུང་བ་ཁྲུ་གང་ཡན་ཆད་ཀྱང་ཆོག་པ་དང་འདྲའོ། འདི་དག་ཚིག་འདི་རེད་བ་དེར། ཁ་སྐོང་རེ་བ་མེད་ན། ཆུང་བ་ཁྲུ་གང་ཡན་ཆད་ཀྱང་ཆོག་པ་དང་འདྲའོ། དེ་ལ་ཁྱད་པར་ག་རེ་བཤད་པ་རེད་ཟེར་ན། ནང་འཇུག་ཡིན་ན་ག་རེ་དགོས་རེད། ཁ་སྐོང་རེ་བ་དང་བཅས་པ་ཅིག་དགོས་རེད། ཡང་འཇུག་ཅིག་ཆོས་གོས་འཚེམ་ཡ་ལ་ཅིག་རག་ན་བསམ་པའི་གི་སེམས་ནང་ལོགས་ཡ་རེ་བ་ཅིག་དགོས་རེད། དེ་ཡོད་ན་ག་རེ་ཆགས་སོང་། ནང་འཇུག་གི་ལྟུང་བ་གཅོད་པའི་གཞིའི་དངོས་པོ་དེ་ཆགས་པ། ད་བཅས་ལྡན་དགེ་སློང་ལ་ཡང་འཇུག་རག་ན་བསམ་པའི་རེ་བ་མེད་ན། ཁྲུ་གང་ཡན་ཆད་ཀྱིས་རག་པ་བྱེད། འཁོར་གསུམ་མ་ཁེགས་པ་བྱེད། ཁྲུ་གང་ཡན་ཆད་ཀྱིས་རག་པ་བྱེད། ཡིན་ན་དགེ་སློང་ཁོ་རང་ད་ཡང་འཇུག་རག་ན་བསམ་པའི་ཁ་སྐོང་རེ་བ་མེད་པ་ཡིན་ན། དེ་ག་རེ་ཆགས་ཀྱི་རེད་ཟེར་ན། བྱ་བྱེད་ཆང་པོ་གི་ལྟུང་བ་གཅོད་པའི་གཞིའི་དངོས་པོ་ཆགས་ཀྱི་རེད། དེ་ཞག་མ་11་གི་སྐྱ་རེངས་ཆགས་སོང་ན། བྱ་བྱེད་ཆང་པོའི་ལྟུང་བ་གཅོད་ཀྱི་རེད་ཟེར། ད་དེར་ད། འདི་ལ་འདུག་བ། ཁ་སྐོང་ཁ་སྐོང་བ་སྟེ། ཁ་སྐོང་ཟེར་དུས་ཀ་འཁོར་གསུམ་ཁེགས་པའི་ཚད་དུ་མ་གྱུར་པ། ཁ་སྐོང་བའི་རེ་བ་མེད་ན་ཟེར་ཏེ། ཁ་སྐོང་གི་རེ་བ་མེད་ན། འཁོར་གསུམ་ཁེགས་པ་ལས་ཆུང་བ་ཁྲུ་གང་ཡན་ཆད་ཀྱང་བྱིན་གྱིས་མ་བརླབས་པར་ཞག་བཅུ་འདས་ན་ཆང་ཡི་ལྟུང་བྱེད་ལྕི་སྟེ་ཟེར་ནས་ཞེས་གསུངས་པས། མདོ་རྩ་མཆན་འགྲེལ། སྐུ་ཞབས་བསོད་ནམས་ཀྱིས་གསུངས་རེད་བ། སྐྱེས་པ་རེད་འདི། དེ་ད་གིན་ལབ་པ་ནང་བཞིན་དུ་ག་ལ་ད་གིན་ང་ཚོ་ཡ་གི་གཏའ་མ་དེ་ག་རེ་ལབ་སོང་། ཆུང་བ་ཁྲུ་གང་ཡན་ཆད་ཆོག་པ་དང་འདྲའོ་ཞེས་སོ། འདི། བྱས་ཙང་ད་ད་སེ་བཏང་བ་ལོ། ཨོ་དེ་འདྲ་གི་འཁོར་གསུམ་མ་ཁེགས་པ་དེ་ཁྲུ་གང་ཡན་ཆད་ཀྱི་གཞི་ཡི་དངོས་པོ་དེ་ལ་བཅས་ལྡན་དགེ་སློང་ཁ་སྐོང་རེ་བ་དང་མེད་ན། དེ་ཞག་11་གི་སྐྱ་རེངས་ཆགས་སོང་ན་ཡ་བྱ་བྱེད་ཆང་པོ་གི་ལྟུང་བ་མི་སྐྱེ་བར་ཐལ། ཅེས་ཟེར་ན་དེ་འདྲ་ཡི་ཁྲུ་གང་གི་ཆོས་གོས་དེ་ད་གོས་དེ་ཆོས་ཅན་ལབ་དགོས་རེད། གོས་དེ་ཆོས་ཅན། བྱ་བྱེད་ཆང་པོ་ལྟུང་བ་གཅོད་པའི་གཞི་ཡི་དངོས་པོ་མ་ཡིན་པར་ཐལ། ཡིན་པར་ཐལ་ཟེར། འདོད་རེད་བ། མ་ཡིན་པར་ཐལ། འཁོར་གསུམ་ཁེགས་པ་མ་ཡིན་པའི་ཕྱིར། ཁྱབ་པ་མ་ཡིན། ཁྱབ་པ་ཡོད་པ་ད་མདོ་ལས། དགོས་ལ་འཁོར་གསུམ་ཁེགས་པ་དགོས། ཞེས་གསུངས་པའི་ཕྱིར། གཅིག་བྱས། གཉིས་ལ་ཡང་ག་རེ་གསུངས་སོང་། འཁོར་གསུམ་ཁེགས་པ་མཐའ་ཡི་ཚད་ལའོ་ཞེས་གསུངས་པའི་ཕྱིར། མདོ་རྩ་བ་ལས། འཁོར་གསུམ་ཁེགས་པ་ནི་མཐའ་ཡི་ཚད་ལའོ་ཞེས་གསུངས་པའི་ཕྱིར། སྤྱིར་བཏང་དེ་རེད། སྤྱིར་བཏང་དང་དམིགས་བསལ་ཟེར་དེ་བཞིན་སྤྱིར་བཏང་། འཁོར་གསུམ་ཁེགས་པ་ནི་མཐའ་ཡི་ཚད་ཡིན། ཞལ་གཅིག་ཕྱག་འབུམ་གྱི་ལྟུང་བ་གཅིག་གཞིའི་དངོས་པོ་དེ་ལ་གོས་དེ་ལ་འཁོར་གསུམ་ཁེགས་པའི་མཐའ་ཡི་ཚད་དེ་རེད། དེ་ནི་ཁྱབ་པ་ཡོད་མ་རེད། སྐལ་ལྡན་དགེ་སློང་རང་ཉིད་ཁ་སྐོང་རེ་བ་མེད་པ་ཡིན་ན། ཁྲུ་གང་ཡན་ཆད་ཡིན་ན་ཡང་ག་རེ་ཆགས་སོང་། ཞལ་གཅིག་ཕྱག་འབུམ་ལྟུང་བ་གཅིག་གི་རེད། གཞིའི་དངོས་པོ་ཆགས་ཀྱི་རེད། བྱས་ན་ཆུང་བ་ཁྲུ་གང་ཡན་ཆད་ཆོག་པ་དང་འདྲའོ། རེད་སོང་ང་། འོ་རྟགས་གསལ་འདི་འདྲ་ཅིག་བཏང་བྱས་པ་ཡིན་ན། ཡང་འདི་གི་ད་གིན་མདོ་རྩ་བ། མདོ་རྩ་བ་ག་རེ་གསུང་གི་འདུག་འཁོར་གསུམ་ཁེགས་པ་ནི་མཐའ་ཡི་ཚད་ལའོ་ཟེར་དེ་དང་གཅིག་གདོང་བརྗེས་ན། ག་ཟེར། དགོས་ལ་འཁོར་གསུམ་ཁེགས་པ་དགོས་ཟེར་གཉིས་གཅིག་པ་རེད་ཟེར་སོང་ང་། དེ་ཚོ་བློ་ལ་ཅིག་ཟིན། དེ་ནས་ཡང་མདོ་རྩ་བ་གཉིས་པ་ག་རེ་ཆགས་སོང་། ཁ་སྐོང་རེ་བ་མེད་ན། ཆུང་བ་ཁྲུ་གང་ཡན་ཆད་ཆོག་པ་དང་འདྲའོ་ཟེར་དེ་མཐའ་འཇུག་ཁ་ཐུག་ཡོད་མདོ་རྩ་བ་དེ། ང་གོ་དེ་ཡང་འགྲོ་ནས་དེ་གི་རྟགས་གསལ་དེ་ནས་འོག་ལས་བཏང་སོང་། ད་ལྟ་དེ་ལས་ལྷག་པ་ཁ་གསལ་པོ་ག་བ་ཡོང་སོང་། ད་ལྟ་ཕྱི་འབྲེལ་དེ་འགྲོ་ཚར་སོང་། འོ་ད་དེ་གི་འོག་དེ་ལ་ཡང་བྱས་ན་ཚད་དང་ལྡན་པ་གཉིས་ལ་ཁྱད་པར་ཡོད་རེད། མཐའ་འཇུག་གི་ཚད་དང་ལྡན་པ་བརྩི་སྟངས་དང་ག་རེ་ཟེར་སོང་། ཞལ་གཅིག་ཕྱག་འབུམ་གྱི་ཚད་དང་ལྡན་པ་བརྩི་སྟངས་གཉིས་ལ་ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་རེད་ཟེར་ཏེ་ཆུང་བ་ཁྲུ་གང་ཡན་ཆད་དེ་གཅིག་པ་གཅིག་ཟེར་སོང་། ད་ཡ་ཐ་ག་རེ་ལ་བཞག་གོས་ལ་ཡིན་ན་ཞལ་གཅིག་ཕྱག་འབུམ་གྱི་ཡིན་ན། མ་རེད། མ་རེད་མ་རེད། དཔག་མེད་ལབ་དང་ཡ་ཐ་དཔག་མེད་རེད། མཐའ་འཇུག་ཡིན་ན་འཁོར་གསུམ་ཁེགས་པ་མ་ལངས་པ་ཅིག་དགོས་རེད། འོ་དེ་རེད། མཐའ་འཇུག་གོས་ཀྱི་ཡ་ཐ་དེ་ལ་འཁོར་གསུམ་ཁེགས་པ་མ་ལངས་པ་ཅིག་དགོས་ཀྱི་རེད། ཞལ་གཅིག་ཕྱག་འབུམ་ལ་ཡ་ཐ་དཔག་མེད་རེད། དེ་ནས་ཚད་དེ་ལ་ཁྱད་པར་ཡོད་རེད། མ་མཐའ་གཅིག་པ་རེད་འདུག་མ་མཐའ་ཟེར་མི་འདི། མ་མཐའ་ཟེར་དགོས་རེད་བ། འདུག་སེ། ཡང་འདི་དོགས་གཅོད་དེའི་ཆེད། ད་གཉིས་པ་དེ་ང་ཚོ་མ་ཀློག་གིན་ད་ཚོགས་རེ་ཀློག་ད་དེ་གི་ལྟ་ཞུ་བ། སེལ་བ་ནི་མི་རུང་བ་ན་ཚད་དུ་མ་ཆུད་པ་ལ་མ་པ་ལས་ནི་བདག་མེད་དུ་འགྱུར་ཏེ། འོག་མ་དག་ལས་གཞན་ལ་བདག་མེད་པ་ཉིད་དོ། དེ་མ་གི་སྤྱི་དོན་ག་དུ་རེད། ད་དེ་རེད། ཁྱད་ཆོས་ག་ཚད་རེད་སོ་ཡ། ཡ་གོས་ཡིན་པ་ཨང་རྒྱག་ཤོག་ཨ། དངོས་ཆོས་བདུན་ཡོད་ཨ། གོས་ཡིན་པ་ཟེར་གཅིག་འགྲོ་ཚར་སོང་ཨ། རུང་བ་ཟེར་གཉིས་འགྲོ་ཚར་སོང་ཨ། ཚད་དང་ལྡན་པ་ཟེར་གསུམ་འགྲོ་ཚར་སོང་ཨ། འོ་དེ་ད་དེ་གི་མདོ་རྩ་བ་རེ་སྦྱར་ནས་ཡོང་གི་འདུག་ཨ། ད་གསུམ་པ་བཞི་པ་རེད་དོ། བཞི་པ་ག་རེ་རེད། གནས་སྐབས་དབང་ཆ་ཡོད་པ་སྟེ་ཟེར་ནི་དེ་བཞི་པ་དེ། དངོས་ཆོས་བདུན་ནང་ལ་གནས་སྐབས་དབང་ཆ་ཡོད་པ་སྟེ། མདོ་རྩ་བ་ཚིག་ག་རེ་ཡོད་ནའོ་ཟེར་ད། བྱས་གནས་སྐབས་དབང་ཆ་ཡོད་དགོས་རོ། དབང་ཆ་ཟེར་ན་སོ་སོ་གི་དབང་ཆ་ཡོད་བཅུག་ཅ་ལག་ཅིག་རག་པ་ཡིན་ན་གཞན་གྱི་སྒང་ལ་བཅུག་གཞན་གྱི་ལྡེ་མིག་བརྒྱབ། སོ་སོ་ལ་དབང་ཚད་མེད་ན། ཞལ་གཅིག་ཕྱག་འབུམ་གོས་ཆགས་ཀྱི་ཡོད་མ་རེད། ད་རྟགས་གསལ་གཏོང་དགོས་རེད་བ་ན་ཡ་ཞལ་གཅིག་ཕྱག་འབུམ་གྱི་ལྟུང་བ་དེའི་གཞིའི་དངོས་པོ་དེ་ལ་གནས་སྐབས་དབང་ཆ་ཡོད་པས་ཁྱབ་པར་ཐལ། གནས་སྐབས་དབང་ཆ་ཡོད་པས་ཁྱབ། དངོས་ཆོས་དེ་བརྩི་བ་རེད། དེ་ནི་ད་ལྟ་གི་དེར་ཤོག་གྲངས་53གི་ནང་ལོགས་ལ་ཡིག་ཕྲེང་བཞི་པ་རྟགས་གསལ་དེ་རེད། མ་ལབ་བྱས་ན་ཁ་ཐོག་ལབ་བྱས་ན་ཡར་ཁ་ཅིག་ན་རེ། དེ་ལ་ཡང་བྱ་རྒྱུད་འདས་ན་ཆང་འཐུང་དུ་འགྱུར་ཏེ། ཕོངས་པ་ལ་རང་དབང་དུ་ཡོད་པའི་ཕྱིར་རོ་ཞེས་ཟེར་རོ། འོན་ཀྱང་འདིར་ད། ད་རང་ལུགས་ཀྱི་འདི་ལབ་པར། གཞན་གྱི་མཛོད་དུ་ཆུད་པའི་གོས་དེ་ཟེར་འདུག་གཞན་གྱི་མཛོད་དུ་ཆུད་པ་ཟེར་དུས། ངས་མི་གཞན་དག་ཅིག་ལ་ཁྱོད་རང་ཉར་རོགས་ཟེར་ནས་ཁོའི་མཛོད་ལྡེ་མིག་སྒང་ནས་བཞག་ནས་ཁོ་རང་གི་སྒང་ནས་བཅུག་བཞག་པ་ཡོད་ན། མིས་ལྡེ་མིག་རྒྱག་བཞག་ཡོད་རེད་བ། ང་ལ་ནི་སྟོན་སྟོན་ཆོག་ཆོག་ཡོད་མ་རེད་བ། བྱས་ན། འོན་ཀྱང་གཞན་གྱི་མཛོད་དུ་ཆུད་པའི་གོས་དེ་ཟེར་ནས། གཞན་ལ་སྔོན་ན། བྱིན་མ་བྱིན་གཉིས་ལས། ད་འདི་ལ་རྟགས་གསལ་འདི་ལ་རང་ལུགས་ལན་རྒྱག་པར། ཁྱད་པར་ག་རེ་ཤེས་པ་རེད་ཟེར་ན། ཅ་ལག་གཅིག་ངེད་ཀྱི་ཆོས་ཀྱི་གོས་ཀྱི་ཞལ་གཅིག་ཕྱག་འབུམ་གོས་ཀྱི་ཆོས་གོས་ཀྱི་རྙེད་པ་བྱེད། གོས་ལོག་ཅིག་རྙེད་པ་བྱེད། ཨ་རེད། དེ་ཡང་ནི་ངས་མི་གཞན་དག་ཅིག་ལ་བཅོལ་ནས་མི་གཞན་དག་གི་མཛོད་ལ་བཅུག་སྒང་ཅིག་ནས་བཅུག་ནས་ཁོས་ལྡེ་མིག་བརྒྱབ་ནས་བཞག་ཚར་ཡོད་པ་བྱེད། ད་དེ་ལ་ཡང་ངེད་ཀྱི་ཞལ་གཅིག་ཕྱག་འབུམ་གྱི་ལྟུང་བ་མི་བྱེད་ཡག་གི་ཐབས་ཤེས་ག་རེ་བྱེད་ཡག་ཡོད་རེད་ཟེར་ན། གཞན་ལ་སྔོན་ནས། གཞན་ལ་སྔོན་ཡག་ཅིག་ཡོད་རེད། གཞན་ལ་སྔོན་ཡག་ཅིག་ཡོད་རེད་བ། གཞན་ལ་སྔོན་ནས། ཡང་དེ་ལ་གཞན་ལ་སྔོན་པ་ཡིན་ན་ཡང་ཕར་སྤྲད་ཡག་དང་དངོས་གནས་ཕར་སྤྲད་པ་དང་མ་སྤྲད་པ་གཉིས་ཡོད་རེད། ད་ངས་ཁོ་སྒང་བཅུག་བཞག་ཡོད་རེད་བ། ད་ངས་དེ་མི་གཞན་དག་སྤྲད་ཀྱི་ཡིན་བསམ་ནས་བསམ་པ་བྱེད། གཞན་ལ་སྔོན་པ་བྱེད། ཡིན་ན་ཡང་དེ་གཞན་ལ་དངོས་གནས་ཕར་ཐ་མ་དེ་ལ་ཕར་སྤྲད་པ་དང་མ་སྤྲད་པ་གཉིས་བྱེད། རེད་སོང་གཉིས་ལས། སྔོན་པ་ཡིན་ན་ཡང་གཞན་ལ་མ་བྱིན་པ་ཡིན་ན་ག་རེ་ཆགས་ཀྱི་རེད། ཉེས་བྱས་སུ་འགྱུར་ལ། གོས་དེ་གང་ལ་སློང་བ་དེ་ལ་བྱིན་ན་ཡང་། ད་ཡང་གོས་དེ་ངས་ཁྱོད་རང་ལ་སྤྲད་དགོས་ཟེར་ནས་གོས་དེ་སློང་ཚར་བ་རྗེས་ལ་མ་སྤྲད་པ་ཡིན་ན་ཡང་། ཡང་དེ་ལ་བརྟག་པ་གཉིས་བྱེད་དགོས་རེད། སློང་བ་དེ་ལ་བྱིན་ན་ཡང་། བདག་ཉིད་ཆོས་གོས་ཀྱིས་ཕངས་པར་གྱུར་མ་གྱུར་གཉིས་ལས་འདི། ད་ང་ལ་དངོས་གནས་གོན་ཡག་གི་ཆོས་གོས་སྣ་ཚོགས་ཅིག་མེད་པ་ཡིན་ན། ཡོད་མཁན་ཅིག་ཡིན་ན། ངས་དེ་འདྲ་ཐོས་པ་ཅིག་ང་རང་ག་ཟེར་བར་གཞན་ལ་སློང་ཡོད་རེད་བ། ཁོ་མ་སྤྲད་པ་ཅིག་དང་ང་ལ་དངོས་གནས་སོ་སོ་ལ་ཡང་ཕངས་བསྡད་ཡོད་པ་ཡིན་ན། ད་གོས་ལོག་མེད་པ་དེ་འདྲ་ཡིན་ན་སློང་བ་ཡིན་ན་ཡང་མ་བྱིན་པ་ཅིག་གཉིས་ཡོད་རེད། ཤེས་སོང་། བཅས་ལྡན་དགེ་སློང་རང་ཉིད་གོས་ཀྱིས་ཕངས་བསྡད་ཡོད་མཁན་ཅིག་དང་མ་ཕངས་པ་གཉིས་བྱས། སློང་བ་གཅིག་པ་ཡིན་པ་བྱས། ད་སོ་སོ་ལ་ཕངས་བསྡད་ཡོད་ན། ཕངས་པར་གྱུར་མ་གྱུར་གཉིས་ལས་ཟེར་འདུག་སོ་སོ་ལ་གོས་ཀྱིས་ཕངས་བསྡད་ཡོད་ན། གཉིས་པ་ལྟར་ན། གོས་དེ་གཞན་ལ་མ་སློང་བར་ཞག་བཅུ་འདས་ན་ཆང་འཐུང་དུ་འགྱུར་བ་བདེན་ཡང་ལབ་སོང་སྟེ། ཕངས་པར་གྱུར་པ་དང་མི་གྱུར་པ་གཉིས་ཀྱི་ནང་ནས་ཕངས་པར་མི་འགྱུར་བ་དེ་ལ། ཕངས་པར་མི་འགྱུར་བ་ཟེར་ནས་ང་ལ་གོས་ལོག་ག་རེ་ཡིན་ན་ཡོད་བསྡད་མཁན་ཅིག་ཧ་གོ་སོང་། ཡོད་བསྡད་མཁན་ཅིག་ཡིན་ན། ངས་ད་གིན་གོས་ལོག་གཅིག་གོས་གཅིག་གཞན་གྱི་མཛོད་ལ་བཅུག་ཡིན་ནའི་ངས་དེ་ཞག་བཅུ་ཆང་འཐུང་གི་ལྟུང་བ་མི་སྐྱེ་ཡ་ཆེད་དུ་ལ་ཡ་གཞན་ལ་སློང་། སློང་ནས་ཡང་གཞན་ལ་བྱིན་པ་དང་མ་བྱིན་པ་གཉིས་ཀྱི་ནང་ལ་མ་བྱིན་པ་ཡིན་ན། ད་དེ་ལ་ཡ་ག་ལ་སོང་། ཞག་བཅུ་ཆང་འཐུང་གི་ལྟུང་བ་སྐྱེ་གི་རེད། 11་པའི་ཆ་ནས་བཤད་སོང་ན་ག་ལ་སོང་དེ། ང་ལ་ཕངས་བསྡད་ཡོད་མ་རེད་བ། གོས་ཀྱིས་ཕངས་བསྡད་ཡོད་མ་རེད་བ། གོས་དེ་གོས་ཀྱིས་ཕངས་བསྡད་མེད་མཁན་དེ་ལ་ཕངས་པ་ཟེར་དུས་ག་ལ་ང་ལ་གོས་ལོག་མེད། དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད་ན། ཨ་ནི་གནས་ཚུལ་ལོགས་ཀ་རེད། ཞག་བཅུ་ཆང་འཐུང་གི་ལྟུང་བ་སྐྱེ་གི་མ་རེད་ཟེར་བ་ད། ང་ལ་གོས་ལོག་གིས་ཕངས་བསྡད་མེད་པ་ཡིན་ན། དེ་འདྲའི་གི་གཞན་གྱི་མཛོད་ནང་བཅུག་བཞག་མཁན་གྱི་གོས་ལོག་དེ་ལ་ཡ་གཞན་ལ་མ་སྤྲད་པ་ཡིན་ན་ག་རེ་ཆགས་སོང་། མ་སྤྲད་པ་11་པའི་སྐྱ་རེངས་ཤར་སོང་ན། 11་འདས་སོང་ཞག་བཅུ་ཆང་འཐུང་འགྱུར་བ་དེ་བདེན་ཡང་། དང་པོ་ལྟར་ན་ཟེར་ད་དང་པོ་ག་རེ། ང་ལ་ཕངས་བསྡད་ཡོད་ན། ང་ལ་གོས་ལོག་ད་ནི་མི་ཆོས་གོས་རྣམས་མེད་མཁན་ཅིག་ཡིན་ན། ཆོས་གོས་དེ་གཞན་ལ་མེད་ཀྱི། གཞན་ལ་མ་སློང་བར། ཞག་བཅུ་འདས་ཀྱང་ཆང་འཐུང་མི་འབྱུང་སྟེ་ཟེར་ནས་དེ། འོ་དེ། ག་རེ་བྱས་ནས་ཟེར་དུས་ལོངས་སྤྱོད་ཀྱི་བར་ཆད་རྐྱེན་དང་ལྡན་པའི་ཕྱིར་རོ། ཡ་ད་དེ་ལ་གཉིས་ཤིག་བསགས་སོང་བ། ཡ། གཞན་གྱི་མཛོད་ལ་བཅུག་དེ་བཅུག་ཡོད་ན་ཡང་། གཞན་ལ་སློང་ཞིང་སློང་ཞིང་མ་བྱིན་པ་དེ་ལ་ཡང་བྱིན་པ་དང་མ་བྱིན་པ་གཉིས་ཡོད་བ། མ་བྱིན་པ་དེ་ལ་ག་ལ་སོང་། བྱིན་པ་དེ་ལ་མ་བྱིན་པ་དེ་ལ་ཡང་སོ་སོ་གོས་ཕངས་པ་དང་མ་ཕངས་པ་གཉིས་བྱས། གོས་ཀྱིས་ཕངས་ཏེ་མེད་ན། གཞན་ལ་ཕར་མ་སྤྲད་པ་ཡིན་ན་ག་ལ་སོང་། ཞག་བཅུ་ཆང་འཐུང་ལྟུང་བ་སྐྱེ་གི་རེད། གཅིག་ཡོད་འདི་འདྲ་ཞིག་དངོས་པོ་ཆོས་ཅན་ལ་ད། གནས་སྐབས་དབང་བྱ་ཡོད་པར་ཐལ་ཟེར་ལབ་དགོས་ཏེ། གནས་སྐབས་དབང་བྱ་མེད་གཞན་གྱི་མཛོད་ལ་བཅུག་བཞག་ཡོད་རེད་དེ་ནི། གནས་སྐབས་དབང་བྱ་ཡོད་པ་སོ་སོ་ཁ་ཐོག་བཏོན་ནས་ག་རེ་བྱས་ནས་བེད་སྤྱོད་བཏང་ཆོག་ཆོག་ཡོད་མཁན་དེ་ལབ་དགོས་རེད། རེད་སོང་། གནས་སྐབས་དབང་བྱ་ཡོད་པ་ཟེར་དེ་ག་ལ་དགོས་རེད། དེ་ནི་སོ་སོའི་ཁ་ཐོག་ལ་བཏོན་ནས་བཅུག་བེད་སྤྱོད་བཏང་ཆོག་ཆོག་ད་ཆ་དེ་གཏོང་དེ་རོ། ཁྱེད་གནས་སྐབས་དབང་བྱ་ཡོད་པས་མ་ཁྱབ་པའི་ཕྱིར། མ་ཁྱབ་པ་ནི་གཞན་གྱི་མཛོད་ལ་བཅུག་ནས་སོ་སོ་ཆོས་གོས་རྣམ་གསུམ་གྱི་ག་ལ་སོང་། ཕངས་ཏེ་མེད་པ་ཡིན་ན། བཅས་ལྡན་དགེ་སློང་གིས་དེའི་གཞན་ལ་སློང་ནས་མ་སྤྲད་པ་ཡིན་ན། ཞག་11་པའི་སྐྱ་རེངས་ཤར་སོང་ན་ཆོས་གོས་ཞག་བཅུ་ཆང་འཐུང་གི་ལྟུང་བ་སྐྱེ་བའི་ཕྱིར། ཅེས་གསུངས་ན་དེ་འདྲ་ཡི་ཕྱིར་དངོས་པོ་ཆོས་གོས་ཆོས་ཅན། ཅེ་ན་གཞན་གྱི་མཛོད་དུ་ཆུད་པའི་ས་རེད། ཅེ་ན་གཞན་གྱི་མཛོད་དུ་ཆུད་དེ་ཡོད་པ་ཡིན་སོང་ཙང་སོ་སོ་ལ་ཡང་ཨ་ནི་ཁོ་མེད་པའི་ཕྱིར། གནས་སྐབས་དབང་བྱ་ཡོད་པ་དེ་མ་ཡིན་པའི་ཕྱིར། གནས་སྐབས་དབང་བྱ་མེད་ཡང་གཞན་གྱི་མཛོད་དུ་ཆུད་དེ་ཡོད་པའི་ཕྱིར། རྟགས་སུ་དེ་གཏོང་དེ་རུ། གཞན་ལ་མཛོད་ལ་ཆུད་དེ་ཟེར་དེ་ག་ལ་དགོས་རེད་ཟེར་ཏེ། དེ་གི་རྩོད་པ་དེ་ནི་མ་ཡོང་རོགས་འདི་དེ་འོག་ལ་རྩོད་པ་དེ་ཡོང་འདུག་སྟེ། རང་ལ་དབང་དུ་ཡོད་ན་སྟེ། ཡིག་ཕྲེང་དང་པོ་ནང་ལ་འདུག་པ་དེ། རང་ལ་དབང་ལ་ཡོད་པ་སྟེ་ཟེར་ཡ་དེ་ལ་ད་གོས་དེ་གཞན་གྱི་མཛོད་དང་པོར་ཆུད་པའི་ལྡེ་མིག་ཡུལ་གཞན་དུ་ཁྱེར་བའི་གོས་དེ་ཡུལ་གཞན་དུ་ལུས་ལ་སོགས་པ་ནི་བྱིན་རླབས་མེད་པར་ཞག་བཅུ་འདས་ཀྱང་ཆང་འཐུང་མི་འབྱུང་སྟེ་ཟེར་ནས་དེ། ཁོ་ལ་ཆང་འཐུང་འབྱུང་གི་མ་རེད། ག་རེ་བྱས་ནས་ཟེར་དུས་གནས་སྐབས་དབང་བྱ་མེད་པའི་ས་རེད། དེ་ལབ་པ་རེད། གནས་སྐབས་དབང་བྱ་མེད་དེ། གཞན་གྱི་མཛོད་ནང་དང་པོ་ཅིག་ནས་ཆུད་ཅིག་ནས་ལྡེ་མིག་བརྒྱབ་ནས་གཞན་ལ་བཅུག་བཞག་ཡོད་རེད། དེ་སོ་སོ་ལ་གནས་སྐབས་དབང་བྱ་མི་འདུག་ཨ་ཟེར་བ་རེད། ད་དེ་ལ་ཡང་ཁྱབ་པར་ཐལ་ཟེར་ན་དེ་ཁྱབ་པ་མི་འདུག་ཟེར་ད་སྐད་ཆ་དེ་རེད་ད། ཁྱབ་པར་ཐལ་ཟེར་ན་ཁྱབ་པ་མི་འདུག་ཨ་ཟེར་བ་རེད། ཁྱབ་པ་མེད་ཨ་ད་ག་རེ། གཉིས་པ་ལྟར་ན་གོས་དེ་གཞན་ལ་མ་སློང་བར་ཞག་བཅུ་འདས་ན་ཆང་འཐུང་དུ་འགྱུར་བ་བདེན་ཡང་ལབ་འདུག་སྟེ། ཆང་འཐུང་ཞག་བཅུ་ཆང་འཐུང་གི་ལྟུང་བ་སྐྱེ་གི་རེད། དང་པོ་ལྟར་ན་སྐྱེ་གི་མ་རེད། གཉིས་པ་ལྟར་ན་གོས་ཀྱིས་ཕངས་ཏེ་མེད་ན། ཨ་ནི་དགེ་འདུན་དགེ་སློང་དེ་ལ་ག་རེ། བྱ་བྱེད་འཁྱམ་པོ་གི་ལྟུང་བ་གཞན་ལ་བསྔོས་ཤིང་དངོས་པོ་གཞན་ལ་བསྔོས་ཤིང་མ་བྱིན་པ་ཡིན་ན་11པའི་སྐྱ་རེངས་ཤར་སོང་ན་བྱ་བྱེད་འཁྱམ་པོ་གི་ལྟུང་བ་སྐྱེ་གི་རེད་ལབ་སོང་སྟེ། ཁྱབ་པ་ཡོད་མ་རེད་ལབ་བསྡད་རེད། འདི་འདྲའི་གི་གཞི་ཡི་དངོས་པོ་དེ་ཆོས་ཅན། ཡ། བྱ་བྱེད་འཁྱམ་པོ་གི་ལྟུང་བ་སྐྱེ་གཞི་ཡི་དངོས་པོ་མ་ཡིན་པར་ཐལ། མངོན་རྗེས་བདུན་དུ་མ་ཚང་བའི་ཕྱིར་ཟེར་བ་རེད། མངོན་རྗེས་བདུན་དུ་མ་ཚང་བ་དང་ད་ནི་མངོན་རྗེས་བཞི་པ་དེ་རེད་པས། གནས་སྐབས་དབང་ཆ་ཡོད་པ་ནི་མ་ཡིན་པའི་ཕྱིར། ད་ཚོད་བཏང་ནི་འདྲ་གཏོང་དགོས་རེད། ཡ་ད་མ་ཀློག་ཟེར་གྱི་ད་མ་ཀློག་བཞག་གི་ད། བཞི་རེ་ཚར་སོང་གནས་སྐབས་ཡོད་ནའོ་ཞེས་ཟེར། གཞན་དུ་ན་ལྟུང་བ་མེད་དོ། ད་རང་ཉིད་ལ་དབང་བ་ཡིན་ན་སྟེ། ད་ལྔ་པ་དེར་ཏེ། རང་ཉིད་ལ་དབང་བ། ཅེས་ད་རང་ཉིད་ལ་དབང་བ་མ་ཟད་གནས་སྐབས་དབང་ཆ་ཡོད་པ་ནི་ཁྱབ་པ་ཤེས་དགོས་རེད། ཅ་ལག་ངེད་ཀྱི་ཡིན་ཟེར་ནས་ང་ལ་དབང་ཆ་ཡོད་རོགས། ཡིན་ན་ཡང་མི་ལ་བཅོལ་བཞག་མི་ལ་ཕར་ཅ་ལག་ཉར་རོགས་ཟེར་ནས་བཅོལ་བཞག་པ་ཡིན་ན་གནས་སྐབས་དབང་ཆ་གང་ཡོད་མ་རོགས། འོ་འདིར་ད། ད་ལྟ་ཁྱེར་ཤོག་ཟེར་ན་ཁྱེར་ཡ་མི་འདུག་ང་ཚོ་དཔེ་ཆ་སྦས་ནས་བཅུག་བཞག་ཡོད་ན། ངས་སྦས་ནས་བཅུག་བཞག་ཡོད་མ་ད་ནི་ཁྱེར་ཤོག་ལབ་ས་རག་གི་མི་འདུག་ཁོ་དུས་ཚོད་ཟིན་མ་ཟིན་ཚང་མ་བལྟ་དགོས་འདུག་སོ་སོ་ལ་དབང་རེད་དེ་ཡིན་ནའི་གནས་སྐབས་དབང་ཆ་ཡོད་པའི་ཆགས་ཀྱི་མ་རེད། འོ་དེ་ཁྱབ་པ་དེ་ཆེ་བོ་རེད། རང་ཉིད་ལ་དབང་བ་ཡིན་པ་སྟེ་རང་གི་ཉིད་དོ། གཞན་འབའ་ཞིག་དབང་བའི་གོས་ཡིན་ན་ལྟུང་བ་མེད་དོ། རེད་ཁྱབ་པ་ཤེས་ག་འདུག་ད་དྲུག་པ་དེ་རེད། བྱིན་གྱིས་བརླབས་པ་དང་མ་འབྲེལ་ལ་འབྲེལ་ཀྱང་བཤན་གྱི་དུ་ཆུད་པ་མ་ཡིན་པ་སྟེ། གཞུང་ཉིད་ན་གསལ་ལོ། སྤྱིར་བཏང་བྱིན་གྱིས་བརླབས་པ་དང་མ་འབྲེལ་བ་ཞིག་དགོས་ཨ་རེད། བྱིན་རླབས་མེད་པ་ཞིག་དགོས་རེད་བ། བྱ་བྱེད་འཁྱམ་པོའི་ལྟུང་བ་སྐྱེ་གཞིའི་དངོས་པོ་དེ་ལ་ག་རེ་རེད། བྱིན་རླབས་མེད་པ་ཞིག་དགོས་ཀྱི་རེད་བ། བྱིན་རླབས་ཡོད་ན་ཡང་བཤན་གྱིས་ཆོད་པ་མ་ཡིན་ཞིག་དགོས་ཨ་རེད། ད་གིན་ང་ཚོས་རང་སྟོབས་ངོ་བཤན་སྟོབས་གཉིས་བཞག་ཨ་སོང་། ཁོ་རང་ལ་བྱིན་རླབས་ཡོད་ན་ཡང་ཕན་གྱི་ཡོད་མ་རེད། ཁོའི་རོགས་པ་དེ་ལ་བྱིན་གྱིས་མ་བརླབས་པའི་གོས་ཅིག་སླེབས་སོང་ན། ཁོ་ལ་ག་རེ་ཆགས་སོང་། བྱིན་གྱིས་མ་བརླབས་པའི་བླ་ལ་ཞུགས་པ། ཁྱབ་པ་ཅན་ཨ་རེད། ཁ་སང་ང་ཚོ་འགྲོ་ཚར་རོགས་དེར་ད། ད་ནང་འཇུག་གི་གོས། ད་བདུན་རེ་ཚར་སོང་བ་འདི། ཨ་ལེ་བ་ད་དེར་དྲུག་པ་དེར་ཚར་སོང་བ། ནང་འཇུག་གི་གོས་ཡོད་ན་ག་རེ་དགོས་རེད། ཁ་སྐོང་བ་རེ་བ་དང་བཅས་ཏེ་བཞག་པའི་ཁ་གསོ་གི་གོས་མ་ཡིན་པ་སྟེ་ཟེར་འདིར། ནང་འཇུག་གི་གོས་ཡོད་ན་ག་རེ་དགོས་རེད། ཁ་གསོ། ནང་འཇུག་གི་གོས་ཁ་སྐོང་བའི་རེ་བ་དང་བཅས་པ་ཞིག་དགོས་ཀྱི་རེད་བ། བཅས་ཏེ་བཞག་པ་ཞིག་དགོས་པ་རེད། ད་བྱ་བྱེད་འཁྱམ་པོ་དེ་ལ་ག་རེ་སོང་། ཁ་གསོ་གི་གོས་མ་ཡིན་པ། འདི་དེར་ད། བདུན་རེ་ཚར་སོང་ང་། ན་ཁ་གསོ་གི་གོས་མ་ཡིན་པ། ནང་འཇུག་གི་སྐབས་གཞན་དང་། ཞག་30་འདས་ནོ་ཞེས་སོ། ཡ། དངུལ་ཆུའི་བདུན་གཅིག་ད། གཉིས་པ་ག་རེ་རེད། གཞི་ཡན་ལག་དེ་ལ་གང་གིས་འཆང་བའི་རྟེན། ད་རྟེན་ཆོས་དེ་ལ་ག་ཚད་འདུག་རྟེན་ཆོས་དེ་ལ་སྲ་བརྐྱང་བརྟན་པ་དང་སྲ་བརྐྱང་དང་མི་ལྡན་པ་ཅི་རག་འདུག་ཁ་སང་ང་ཚོ་འདི་གསུམ་ནི་སྲ་བརྐྱང་བརྟན་པ་ལས་མི་འབྱུང་བའོ་ས་ཡིན་པ། འཆང་འབྲལ་འཇུག་གསུམ་པོ་དེ་སྲ་བརྐྱང་བརྟན་པའི་གང་ཟག་ཡིན་ན། སྲ་བརྐྱང་བརྟན་མཁན་གྱི་དགེ་སློང་ཡིན་ན་ག་རེ་ལབ་སོང་། ལྟུང་བ་བྱེད་ཀྱི་མ་རེད། ཨོ། འཆང་འབྲལ་འཇུག་གསུམ་གྱི་ལྟུང་བ་བྱེད་ཀྱི་མ་རེད་ཟེར། ཟླ་བ་ལྔ་གི་རིང་དེར་ཡིན་པ། བྱས་ཙང་རྟེན་གྱི་དགེ་སློང་དེ་ལ་ག་འདྲ་ཅིག་དགོས་འདུག་ཟེར་དུས། སྲ་བརྐྱང་བརྟན་པ་མ་ཡིན་པ་ཅིག་དགོས་ཀྱི་འདུག་སྲ་བརྐྱང་བརྟན་པའི་སྐབས་ལ་ཡིན་ན། ཨ་ནི་བྱ་བྱེད་འཁྱམ་པོ་གི་ལྟུང་བ་བྱེད་ཀྱི་མ་རེད། དེ་སྲ་བརྐྱང་མ་བརྟན་པ་ཅིག་ལ་བཞག་དགོས་རེད་ཟེར་དེ་རེད། སྲ་བརྐྱང་དང་མི་ལྡན་པ་སྟེ། འདི་ཚོ་སྲ་བརྐྱང་བརྟན་པ་ལས་མི་འབྱུང་ཞེས་སོ། ད་གཞི། བསམ་པ། ད་གཞི་ཡན་ལག་འགྲོ་ཚར་སོང་བ། གཞི་ཡན་ལག་དེ་ལ་ག་རེ་འགྲོ་སོང་། གང་འཆང་བའི་དངོས་པོ་དང་གང་གིས་འཆང་བའི་རྟེན་གཉིས་བཞག་ཚར་སོང་། དེ་འདྲ་མ་འགྲོ་དགོས་རེད། ད་བསམ་པ་དེ་ལ་ཡང་གཉིས་དགོས་རེད། འདུ་ཤེས་དང་ཀུན་སློང་གཉིས། འདུ་ཤེས་ག་རེ་རེད། གཞི་ཡན་ལག་དེ་དག་གིས་མ་འཕྲོགས་པ་སྟེ། འདུ་ཤེས་མ་འཕྲོགས་པ་ཅིག་དགོས་ཀྱི་ཡོད་རེད། འདུ་ཤེས། ཀུན་སློང་དེ་ལ་ག་རེ་ཟེར། རང་དོན་དུ་གོས་འཆང་བའི་འདོད་པ་རྒྱུན་མ་ཆད་པ་ཅིག་དགོས་ས་འདུག་དེ། ང་ཚོ་རྩ་བ་ནས་ཡོད་ནི་ག་རེ། བྱ་བྱེད་འཆང་འདོད་མ་ཆད་པར། འོ་ད་དེ་རེད། མ་འཕྲོགས་སྤང་ལྟུང་ཕོག་པའི་གོས་ཟེར་བ་དེ། ད་སྦྱོར་བ་དེ་ལ་ག་ལ་ཟེར། ད་གཞི་བསམ་པ། ད་སྦྱོར་བ་དེ་ལ། གོས་དེ་བྱིན་གྱིས་མ་བརླབས་པར་བྱས་པ་ལ་འཇུག་པ་ཡིན་གྱི་ས་རེད། འོ་འདུག་སེ། ད་དེའི་འོག་ལ་མཐར་ཐུག་ག་རེ་རེད་བཞག་རང་གི་ཤེས་འདོད་ཀྱི་བྱ་སྤྱོད་ཀྱི་མཚན་མོ་མཐའ་ཡི་སྐད་ཅིག་མའོ། མཐར་ཐུག་ཡན་ལག་དེ་རེད་བ། ང་ཚོ་ཉིན་མཚན་གྱི་དང་པོ་མ་ཡིན་པ་ཐ་མ་མ་ཡིན་པ་མེད་པ་ཉིད་དོ། དེའི་དང་པོ་སྐྱ་རེངས་དང་པོ་དེ་འོ་ས་རེད། འོ་ད་འདུག་སེ། ད་དེའི་འོག་ལ་རྩོད་པ་དེ་ང་ཚོ་འགྲོ་ཚར་སོང་ང་། འདུག་སེ། ད་དེའི་འོག་ཏུ་ད་གིན་ང་ཚོ་དེ་འགྲོ་ཚར་བ་རེད། དཀར་འཇམ་མདངས་ཉམས་ག་ཟེར། ག་ཟེར་ཁྲ་བོ་དང་དཀར་འཇམ་དང་ཁྲ་བོ་དང་མདངས་ཉམས་ཆུང་བ་མདངས་ཉམས་ཆེན་པོ་དེ་འདུག་བ། འདི་53གི་ད་གིན་ཚིག་མཐའ་ལ་མར་ཀློག་ནས། འོ་ན་གོས་བྱིན་གྱིས་མ་བརླབས་པ། ཞག་100ལ་སོགས་པ་འདས་ན་ཅི་འགྱུར་ཞེ་ན། ད་ཡིག་ཆུང་ནང་ལ་འདི། འདི་ལ་སྔ་རབས་པ་མདོ་འཛིན་པ་རྣམས་ལ་འདོད་ལུགས་བཞི་བྱུང་སྟེ་ཟེར་འདི། འཆང་ལྟུང་ཁ་ཡོད་ཀྱི་ཆེད་ཡིན་ཟེར་བ་ཟེར་ནི་ཁྲ་བོ་དེ་རེད། འདི་ནི་དཀར་འཇམ་དུ་འདོད་པ་དང་། མདངས་ཉམས་ཆུང་ངུ་འདོད་པ། མདངས་ཉམས་ཆེན་མོ་འདོད་པའོ། ད་གིན་ལབ་ཚར་སོང་ང་། དེ་ང་ཚོ་འགྲོ་ཚར་བ་ཅིག་ད་ ད་ད་གིན་འདི་རེད། ད་ང་ཚོ་རང་ལུགས་ག་རེ་ཡིན་ལབ་སོང་། འདོད་ཚུལ་བཞི་ལས་ཕྱི་མ་གཏད་ས་རེད། ཨོ་ཕྱི་མ་དེ་ཡིན་པ་ད་ག་རེ་དེ་ནི་མ་ལོང་གི་དོན་དེ། བཅུ་ནི་ཞག་རེ་རེ་ལ་ཡང་སྤང་ལྟུང་རེ་རེ་འབྱུང་སྟེ་གྲངས་བཅུ་ཡོད་ཊཱི་ཀ་ལས་ས་འདུག་བྱ་རྒྱུད་ཆེན་པོ་གི་ལྟུང་བ་བཅུ་ཚར་རེ་དེ་ནས་མ་ཞག་མ་རེ་རེ་ནས་བཟུང་སྟེ་སྤང་ལྟུང་རེ་རེ་འབྱུང་བ་དེ་ན་མཉམ་ཆེན་མོ་དེ་ཡིན་པ་དེ་རང་ལུགས་ལ་བཞག་གི་རེད་བཞག་སྟེ། གྲངས་བཅུ་ཡོད་ཊཱི་ཀ་ལས་ཆིངས་རེ་རེ་ལ་སོང་བ་ནི་ལྟུང་བྱེད་རེ་རེ་འགྱུར་ཞིང་། འདི། ག་རེ་ཟེར། ཆིངས་བཞི་ལ་སོགས་དགུ་སྡེ་ནི་ཆིངས་རེ་ལྟུང་བྱེད་གསུམ་དང་མཚུངས་ཟེར་འདི་རེད་དེ། གསུངས་པ་དང་། པུ་ན་ཡ་ཤྲཱི་གི་གདམས་ངག་ལས་ཀྱང་། ནམ་ལྷག་པར་ཉེ་བ་ལས་མཚན་མོ་གསུངས་པ་ནི་མཚན་མོ་གསུངས་པ་ནི་ནམ་རེ་རེ་ལ་ཡང་ལྟུང་བྱེད་རེ་རེ་འབྱུང་བས་གསུངས་པའི་རྒྱུ་མཚན་མཚུངས་པས་འདི་ད་ལྟ་དེ་མི་འདུག་བ། གདོང་ནང་ལ་མི་འདུག་བ། འོ་ན་འདུག་ད་རིགས་པ་དེ་རེད་ནི་རིགས་པས་ཀྱང་རིགས་པས་ག་ལུང་གཉིས་རེ་ཚར་སོང་བ། རིགས་པ་ག་རེ་རེད་སོང་རིགས་པས་ཀྱང་ཞག་རེ་རེ་ནི། དགག་བྱ་ལྷག་མེད་ཀྱི་རྒྱུན་གནས་པའི་ཕྱིར་རོ། དེར་ཐལ། ད་ཡི་གེ་གདོང་ནང་ལ་ཅི་སྣང་ལ་གསལ་སོང་ཡིན་པའི་ཕྱིར་ཟེར་མཁན་འདྲ་ཞིག་འདུག་བ། འོ་ད་དེར་འདི། ད་དེ་གི་རྩོད་པ་དེར་འཁོར་གསུམ་ཁེགས་པའི་ཚེ་ཡི་མཐའ་ལའོ་ཞེས་གསུངས་པ་འདི་དང་དེ་གི་འདིར་ཏེ། ད་དེ་གི་གདོང་ནང་ལ་ཅི་ནས་གཞི་ཡི་དངོས་པོ་ལ་ག་རེ་དགོས་ལ་སོང་། དགོས་ལ་འཁོར་གསུམ་ཁེགས་པ་དགོས་ས་རེད། མདོ་རྩ་བ་བྱས་ན་འཁོར་གསུམ་ཁེགས་པ་མཐའ་ཡི་ཚེ་ལའོ་ལབ་པ་རེད་བ། ད་དེ་གི་དངོས་ཆོས་ནི་བརྩི་ཡོང་ནི་ག་རེ་ལ་སོང་ང་ཚོས། ཆུང་བ་ཁྲུ་གང་ཡན་ཆད་ཀྱང་ཆོད་པ་དང་འདྲའོ་ཟེར་འགལ་ཟླ་སྤྲད་ཡ་སོང་སྟེ། འཁོར་གསུམ་ཁེགས་པ་མཐའ་ཡི་ཚེ་ལའོ་ཞེས་གསུངས་པ་འདི་དང་། ཆུང་བ་ཁྲུ་གང་ཡན་ཆད་ཀྱང་ཆོད་པ་དང་འདྲའོ་ཞེས་གསུངས་པ་དང་འགལ་ལོ་ཞེ་ན། ད་ལན་ག་རེ་བྱས་སོང་། ཆུང་བ་ཁྲུ་གང་ཡན་ཆད་ལས་ཀྱང་ཆུང་བའི་ལྟུང་བྱེད་དུ་འགྱུར་མིན་གྱི་འདི། གཞན་ཆེན་པོ་ལྟུང་བ་ཅི་བསགས་འདུག་ཁ་སྐོང་རིང་བ་ཡོད་ཀྱང་ནང་འཇུག་ཏུ་མི་འགྱུར་བས་ཆུང་བའི་ལྟུང་བྱེད་དུ་འགྱུར་བའི་གོས་ཀྱི་མཐའ་ཚད་བསྟན་པའི་ཕྱིར་རོ་ཟེར་འདི། ད་འཁོར་གསུམ་ག་རེ་རེད་ཟེར་ཏེ་པུས་མོའི་འཁོར་ལོ། པུས་མོ་གཉིས་ཀྱི་འཁོར་ལོ་གཉིས་བྱས། ལྟེ་བའི་འཁོར་ལོ་གསུམ་གྱིས་འཁོར་གསུམ་ཁེགས་པའི་མཐའ་ཡི་ཚེ་ལྟར་ལོ་ཞེས་གསུངས་སོ། འགྲེལ་ཆུང་ལས་འདི་ནི་ཆོས་གོས་གསུམ་དུ་བྱིན་གྱིས་བརླབས་སུ་རུང་བའི་ཚད་ཞེས་ཏེ། ཚད་དེ་ལ་ཆོས་གོས་གསུམ་གྱི་བྱིན་རླབས་ཆགས་པ་ནང་འཇུག་ཏུ་འཇུག་པ་མ་གནང་ངོ་། ཞག་ཆེན་ཁྱད་པར་ཅན་ནི་འགྲེལ་ཀྱང་ཞེས་པ་ནས་སོ། ད་འདི་བར་དུ་ང་ཚོ་ག་འགྲོ་སོང་། བྱ་རྒྱུད་ཆེན་པོ་གི་ལྟུང་བ་དེ་ཡི་ཚར་སོང་གཉིས་པ་ད་འབྲེལ་བའི་སྤང་ལྟུང་དེ་རེད། ཡ། ད་འདུག་སེ་བྱས་ནས་ང་ཚོ་སྡོམ་དང་ཚུལ་ཁྲིམས་འདུག་སེ་སྦྱར་ནས་ཀློག་དགོས་འདུག་ད་དོགས་གཅོད་བྱས་ནས་འདུག་སེ་བྱེད་ཡ་རེད་ཤག